Our hearts beat to the city streets. We began to feel the fire. We rise like tall buildings as the chemicals, they take us higher. The night's young and it's just begun as she puts her hand in mine. We wanna chase the night, wanna dance to the light, pull the stars from the sky, just two hearts running wild. Never sleep, never stop. As we shout from the top, we're gonna, we're gonna be two hearts running wild. Now the morning is the afternoon. We lay awake in bed. ལོ་གསར། ཧེ་པི་ལོ་གསར་ཚང་མ་ལོ། ཁྱོད་ཚོ་ད་ཐོང་ཐོང་པ་རེད། ཕྱུ་པ་གྱོན་ཚར་ཡིན། ད་ང་ཚོ་བོད་པ་ཞིག་ཡོད་ན་མེད་ན་ཕྱུ་པ་དེ་གྱོན་དགོས་ཡོད་ར། ཡིན་ལ་སོ། ལོ་གསར་ཕྱུ་པ་ཡིན་གཅིག་མིན་གཅིག་གྱོན་རོགས་བྱེད། ཕྱུ་པ་ཡིན་གཅིག་མིན་གཅིག་གྱོན་རོགས་བྱེད། བུ་མོ་ད་ཡིན་ཤ་ཤ། བུ་དེ་ཚོ་ལས་ད། This is my drip. ད་ག་ལ་ཡོད་ད། It's a drip drip པ་ལེགས་དོ། ཌིབ་ལས་དོ། ཕོ་གསར་མ་གསར་དེ་ཚོ་སུ་དོག་ལོ་གོན་གི་ད། དོག་ལོ་གོན་གི་ད་འདྲ་མི་འདྲ། དེ་སྐོར་དེ་ཉིན་ནས་ཉོས་ཡིན། འདི་ག་ཅི་རེད། ཧང་གོ་དེ་ཉིན་ནས་ཉོས་ལ་ཤི་ད། དེ་རིང་ཡང་ང་ཚོ་གི་ཌིབ་ག་རེ། ཕྱུ་པ་དེ་ནོར་དབང་ནས་རེད། ཨང་ཇོ་དེ་ནོར་དབང་ནས་རེད། སྐེ་རགས་དེ་ནོར་དབང་ནས་རེད། གོས་ཐུང་དེ་ང་རང་གི་རེད། ཛ་ར་ནས་ཉོས་ཡིན། རེད་གོས་ཐུང་དེ་ར། དེ་རེད་གོས་ཐུང་དེ། ཛ་ར་ནས་ཉོས་ཡིན། ཨ་ནི་ངས་ཨང་གོ་དེ་སི་ནི་ཀར་ཨེ་སི་ཊོར་ནས་རེད། ལོ་གསར་གིཕ་ཊི། ཨེར་ཕོར་སི། འགྲིག་སོང་། ངས་ཀྱི་ཌིབ་དེར་ད་དེ་རིང་ངས་ཕུལ་སེཊ། ཨོ། ད་འདི་ན་བེལ་བི་གྱོན་ཡོད། ད་བེལ་འདི་ད་འདི་སྦུག་ལ་ཡོད། ད་འདི་ཀོ་ཚུགས་མ་ར། ཁོང་ཚོ་གི་ལོ་གསར་གོས་ལོག་ག་རེ་གྱོན་ཤག་འོ་དེ་ངས་ཁྱོད་རང་ཚོ་དེ་རིང་སྟོན་དགོས་བསམ་སོང་། ང་ཚོ་དེ་ལ་བླ་མ་མཇལ་ད་དགོན་པ་མཇལ་དེ་ད་ཡོད་ཆེ་ར་ཡོད་ད། དེ་ད་ལོ་རྟག་པར་མ་ཆེ་བ་ང་ཚོ་གང་ཚ་ཆེ་འདུག་དེ་རིང་ངས་དམིགས་བསལ་གསར་པ་ཅིག་ང་ཚོ་ཕོ་གསར་མོ་གསར་ད་ལོ་གི་ལོ་གསར་དེ་ནང་ལོགས་ལ་ཁོང་ཚོ་གི་ང་ཚོ་ཀལ་ཅར་རལ་དང་ད་ལྟ་ཊེ་ཌི་ཤི་ནལ་ང་རང་ཚོ་གི་ལུགས་སྲོལ་དང་། ཕྱུ་པ་གོན་ཡ་ད་དེ་ཚོ་ལ་དབྱིངས་ག་ཚོད་ཆ་ཡོད་མེད་དེ་ངས་སྟོན་དགོས་ར། ངས་དེ་ལས་མང་པོ་མང་པོ་ད་ངས་ཡོད་རེད་བསམ་རྒྱུ་མི་འདུག་ར། ངས་ཡོད་རྒྱུ་ཞིག་ར་ངས་སྟོན་དགོས་ར་ཁྱོད་ཚོ་ལ། ང་ནི་དེ་ཚོ། Alrighty. ཁ་སང་དགོང་དག་ནི་ང་ཚོ་སྡེར་ཁ་བསྒྲིགས་དེ་རེད། ཨ་མ་སྡེར་ཁ་བསྒྲིགས་དེ་རེད། ང་རོགས་པ་ཕྱིན། ཨ་བུ་ཕྲུ་གུ་རོགས་པ་ཕྱིན་རེད། ངས་སྟོན་དགོས་སྡེར་ཁ། སྡེར་ཁ། གང་ཚ། དེ་ཚོ་གང་ཚ་གསར་པ་བསྒྲིགས་གསར་པ། འདིའི་རྗེས་ལ་འདི་བསྒྲིགས། ཕྱི་མ་ཕུད་རུ་ན་ཚང་མ་ལོ་གསར་ཚེས་པ་1་ལ་བཀྲ་ཤིས་བདེ་ལེགས། ཨ་མ་ལགས་སྟོན་དགོས་ལ་ཡང་ཨ་མ་ལགས་ཀྱི་ཌིབ་དེ་ག་འདྲ་བསྡད་དོ། ཨ་མ་ལགས་ཀྱི་ཌིབ་དེ། ཌིབ་དེ་ག་འདྲ་བསྡད་དོ། ཨ་མ་ལགས་ཀྱི་ཌིབ་དེ་དེ། འདི་ག་རེད། ཨ་མ་ལགས་ཀྱི་ཌིབ་དེ་ད་དེ་ཕ་གི་ད། ཕ་གི་ད། འདི་ཨ་མ་ལགས་ཁ་འདི་ཕ་གི་ད། རེད། ཝའོ། ཝའོ། ཝའི་ཊི་ཐ་ར་སི་ཏྲི། སྤྱན་རས་གཟིགས་ཀྱི་ལམ་སྟོན་ལ་ཝའི་ཊི་ཐ་ར། Just like me. ཨ་མ་ལགས་ཀྱི་འདི། ཨ་མ་ཌིབ་ལ་ཌིབ། དེ་རིང་ལོ་གསར་གྱི་གོས་ལོག་འདི་ག་རེ་གྱོན་འདུག་ད། This is surprise, you know, this is surprise. འདི་ལ་ད་མ། ཨ་མ་གི་དེ་རིང་གི་ལོ་གསར་ལ་གོས་ལོག་ག་རེ་ག་རེ་གྱོན། ག་བ་ནས་བཟོས་ཡིན། མ་རེད་ག་བ་ནས་ཉོས་ཡིན། སྒོར་མོ་ག་ཚོད་སྤྲད། འོ་དེ་གཅིག་པུ་ལ་ཡར་དེ་ལོ་ད་ལྟ། ཨོ་ཁེ། དེ་ཨ་མ་དང་པོ་ཨ་ལོང་འདི་ག་བ་ནས་ཉོས། འདི་གསར་པ་མ་རེད། རྙིང་པ་རེད། ཨ་ལས་འདི་གསར་པ་རེད། འདི་གསར་པ་རེད། འདི་གསར་པ་ཨ་ལོང་འདི། This online. ཨོན་ལའིན་ནས་རེད། ཨོན་ལའིན་ལ། ཨོན་ལའིན་ག་བ་རེད། ཨོན་ལའིན་ག་བ་རེད། It's my online, you know. It's my online. འདི་ཤི་འདི་ཤི། Yeah. ཧང་གོ་ཁོ་ཡ་མ་ལ་ཆུན་ཅེ་རོ་ཐོང་མི་འདུག་ཁམ་ཐོང་ན། ད་དེ་གང་ནས་ཉོས་ཡ་ལོང་དེ། This online. ཨོན་ལའིན་ནས་ཉོས་ཡོད་རེད། Online, online. སྙིང་རྗེ་མོ་འདུག་ཨོན་ལའིན་གང་ནས་ཉོས། My online. Online, online. ང་ག་རེ་མོ་བལ་ནང་ཨོན་ལའིན། མོ་བལ་ནས་བཏང་ཡིན། ཨོ་དེ་མིན། ཨ་མེ་ཛོན་ནས། ཨོ་ཁེ། ཨ་ནི་ཕྱུ་པ་དེ་ཧ་མ་གོ་ནས། ཕྱུ་པ་དེ། ཕྱུ་པ་from Delhi. ལྡི་ལི་ག་རེ། And this white shirt དེ་འོན་ཇུ་དེ་ག་རེ་ལབ། མན་ཌི་འོན་ཇུ་རེད། མན་ཌི་མན་ཌི། མན་ཌི། ས་མན་ཌི། མན་ཌི་གི་འོན་ཇུ་ཀའུ་དེ་བྱས། ཕྱུ་པ་དེ་ལྡི་ལི་ནས་བྱས། འདི། འདི་ང་ཚོ་བཀའ་བརྒྱུད་སྨོན་ལམ་ག་ཅིག་བཏགས། ཨོ་ཁེ། བཀའ་བརྒྱུད་བཏགས། ཨ་ནི། འདི་ད་ལོ་བཀའ་བརྒྱུད་སྨོན་ལམ་ལ་ཉོས་ཡིན་པ། འདི། 500། མོ་500་རེད། 500། འདི་ག་རེད། ཇོ་ལ་པའི་ཉོས་ཡིན་500། འདི། ཕྱུ་འདི། འདི་ད་ལྟ་ར། པང་གདན་ལོག་གེ། ག་དུ་ག་ཅིག་པང་གདན་ག་ཅིག་ལོག་གེ། པང་གདན་འདི་ར། ཇུ་སེའུ་ནང་ར། ད་ལྟ་ང་པང་གདན་འདི་ག་ཅིག་ར། གམ་ན་འདུག་ཤ་ད་ངས་ད་ས། ད་པང་གདན་འདི་ག་བ་ནས་ཉོས། དཔེ་རྙིང་པ་ར། From Delhi. ལྡི་ལི། ལྡི་ལི་ལྡི་ལི། ཨོ་ཁེ། ད་ཐེངས་ཨ་མ་གི་དེ་རིང་ལོ་གསར་ཚེས་པ་དང་པོ་གི་ཌྲིབ་དེ་དེ་ག་རང་རེད་ཤག་ད་ཨ་མ་འདི་སྟོན། ཡ་ད་ཨ་མ་ལགས་ཀྱིས་སྟོན་འོ་ད་སྟེ་ཆོ་ག་ཨ་སང་ལགས་ལ་ལོ་གསར་པ་བཀྲ་ཤིས་བདེ་ལེགས། དེ་ལ་དེ་བཀྲ་ཤིས་བདེ་ལེགས། ཨ་སང་ལགས་དང་པོ་ཕྱེ་མ་ཅིག་མཆོད་གནང་ད་ཨ་འདི་ཞོར་དེ། དེ། ཁ་ཕྱེ་མ་ག་མཆོད་པ་མཆོད་དགོས་ད། དང་པོ་དཀོན་མཆོག་གསུམ་ལ་མཆོད་པ་ཕུལ་ལ། དཀོན་མཆོག་གསུམ་ལ་མཆོད་མཆོད། ཁ་ཕྱེ་མ་མཆོད་ལ། འཛམ་བུ་གླིང་དུ་དཀོན་མཆོག་གསུམ་བཀྲ་ཤིས་ཤོག་ལགས་སོ། ཨོ་ཁེ། ད། ཨ་ཅེ་རྣམ་པ་ད་བང་དུ་ནས་མཆོད་མཆོད་ཕྱེ་མ་མཆོད་ག་ཕེབས་རོགས་གནང་། དེ། ཕྱེ་མ་མཆོད་ག་ཕེབས་རོགས་གནང་། ཚང་མ་ལོ་ཕྱེ་མ་ཨ་བུ་ག་མ་མཆོད། ཨ་བུ་ག་མ་ལ་ཅིག་མཆོད་གནང་ད་ལ། ཨ་ནི་བཞེས་གནང་ད་ལ། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་ལོ་གསར་པ་ལ། ལོ་གསར་པ་ལ་ནས་ད་ང་ཚོ་ཚང་མ་ར་འདི་མཆོད་པ་ག་ལ་ད་ལ། མཆོད་པ་ཡག་པོ་མཇལ་རོགས་གནང་། ལ། ནས་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བརྟན་པར་ཤོག་སྐུ་ཚེ་ལ་བར་ཆད་མ་ཡོང་བར་ཤོག་དྲིན་ཅན་རྩ་བའི་བླ་མ། བླ་མ་བླ་ཆེན་རྣམ་པ་ཐམས་ཅད་ར་ནས་སྐུ་ཚེ་ཞབས་པད་བརྟན་པར་ཤོག་སྐུ་ཚེ་ལ་བར་ཆད་མ་ཡོང་བར་ཤོག་ལ་ར། ཨ་ལོ་རྟག་པ་ཡོང་དུ་ཡོང་དུ་མཇལ་ར་བ་ཤོག་ཨ་ནི་ག་ཚོད་མཇལ་ཐུབ་ཐུབ། ག་ཚོད་ཕུལ་ཐུབ་ཐུབ། བསྐོར་ཐུབ་ཐུབ། སྒྲུབ་ཐུབ་ཐུབ་ལ་སྨོན་ལམ་རྒྱག་དགོས་རེད། འཛམ་བུ་གླིང་འདི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་ལབ་ར། འདི་དང་། ཨ་མ་ལགས་མར། ཨ་མ་ལགས་ཁ་ཚེ་མར་བཟོས་ས་དེ། དཀོན་མཆོག་གསུམ་ལ་མཆོད་པ་ལོ་རྟག་པར་ཕུལ་ཡ་རག་གི་རེད། འོ་མ་ཀི་ལོ་2་དེ་ཁེ་བཟང་དེ་འདྲ་ཡོད་ད། འོ་མ་ཀི་ལོ་2་དེ། འདི་ར། ད་ལོ་རྡོ་རྗེ་གདན་ན་ན་བཟའ་ཡར་ཕུལ་གི་ར། ཨ་མ་རྙིང་པ་གནང་གི་རེད་དེ། དོ། འདི་མན་ཐུང་རུ་ལ་སངས་རྒྱས་ལ་ཕུལ་ཡ་ཡིན། འདི་བྱེད་ར། འདི། འདི། འདི་ལ། འདི་སྒྲོལ་མ་ལྷ་ཁང་ནས་ར་པཎྜི་ཏ་ཅིག་གིས་ང་ལ་ར། སྒྲོལ་མ་ལགས་ཀྱིས་ང་འགྲོ་རེ་ང་ལ་ག་དུས་ནས་ང་ལ་ཅིག་སྐད་ལ་ལྟ་གི་རེད། ཨ་ནི་འདི་ད་ལྟ་ར། སྒྲོལ་མ་ལགས་ཡར་ལ་སྒྲོལ་མ་ལྗང་གུ་ལ་ཕུལ་ཡ་ཡིན་པ། ཨ་ནི་དེ་རེད་མ་སོང་། འདི་ལ་ཕུལ་ཤག་ར། ཨ་ནི་ཚང་མ་ལ་དངོས་གནས་ལོ་གསར་ལ་ན་ད་ཆ་མཆོད་པ་ཡང་ཡག་པོ་ཞིག་ཕུལ་ཡ་ཞིག་ར། ནམ་རྒྱུན་ནས་ནི་མཆོད་པ་ལ་ང་ཚོ་ད་ཁ་དཔེ་མི་སྲིད་གང་གཟབ་གཟབ་ཡག་པོ་ཞིག་བྱེད་དགོས་ར། སོ་སོ་ལ་ཡག་པོ་ག་འདྲ་དགོས་འདུག་དེ་ནང་བཞིན་ཡར་ལ་མཆོད་པ། མར་ལ་སྦྱིན་པ། དེ་འདྲ་བྱེད་ར། ཨ་ནི་མཆོད་པ་ཡག་པོ་བྱས་ནས་ཕུལ་ཐུབ་ན་ཨ་ནི་འདི་ལོ་གསར་རེད། ང་ཚོ་ཡ་ཨ་ནི་འདི་ནས་སོ་སོ་ཁ་འདོན་བྱས། ནང་དུ་ནང་མི་མང་པོ་ཡོད་ན་ཉུང་ཉུང་ཡོད་ན་ཨ་ནི་དགའ་བོ་སྐྱིད་པོ་བྱས་བསྡད། འཆམ་པོ་བྱས་བསྡད། གཅིག་གཅིག་ལ་བརྩི་མཐོང་བཞག་ཕ་མ་གིས་བུ་རྒྱུད་ལ་བརྩི་མཐོང་བཞག་བུ་རྒྱུད་ཀྱིས་ཕ་མ་ལ་བི་བརྩི་མཐོང་བཞག་དགོས་རེད་ད། ཧ་གོ་ས། འོ་དེ་འདྲ་བྱས། ཨ་ནི་རྒན་གོག་དེ་ཚོ་ལ་རྒད་པོ་རྒན་མོ་དེ་འདྲ་ཡོད་ཆོག་ལ་ནང་མི་ཡོད་ཆོག་ཚང་མ་ལ་ཡག་པོ་བྱས་གནང་རོགས་གནང་། ཨ་རྒན་གོག་དེ་ཚོ་བི་སོ་སོ་བུ་རྒྱུད་ཀྱིས་ག་རེ་ལབ་ན་ཉན། ཉན་ན་ཁེ་བཟང་རག་གི་རེད་ར། ཨ་འདྲ་བྱས་ཚང་མ་ལ་ཨ་ནི་དགའ་བོ་ཤོག་སྐྱིད་པོ་ཤོག་ཨ་ནི་ལོ་གསར་པ་བཀྲ་ཤིས་བདེ་ལེགས། ཨ་ནི་just like me, just like me. རྗེ་བཙུན་འཕགས་མ་སྒྲོལ་མ་སྐྱབས། Wherever you have subscriber, our subscriber ཚང་མ་ལ་ར་ནི། ཨ་ནི་འཛམ་བུ་གླིང་འདི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་ལ་ར། ནད་མེད་ཚེ་རིང་བཀྲ་ཤིས་དོན་འགྲུབ་ར། ཨ་ནི་བསམ་དོན་ཐམས་ཅད་འགྲུབ་པ། བྱ་བ་ལམ་འགྲོ་ཡོང་བ། བསམ་དོན་ཐམས་ཅད་འགྲུབ་སྨོན་ལམ་ཡོད། ཨ་ནི་རྗེ་བཙུན་འཕགས་མ་སྒྲོལ་མ་སྐྱབས། ཨོ་ཁེ། ཚེ་རིང་ལགས། ད་ཚེ་རིང་ག་ཅིག་ང་ཌྲིབ་ཅེག་བྱས་ད། དང་པོ་ཚེ་རིང་། ཚེ་རིང་དང་པོ་ཚེ་རིང་ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཁོ་རང་ཁ་སང་ཉི་མ་བཞི་ལྔ་སོང་མ་ལྡི་ལི་འགྲོ་བྱས་ཨ་ཕ་ཨ་མ་ལེན་ག་འགྲོ་ར། ད་ད་ལྟ་ཁོ་ག་ཅིག་ཌྲིབ་ཅེག་བྱས་དེ་རིང་ལོ་གསར་ལ་ག་རེ་གྱོན་ཤག་ལ་ད་གར་གར་ད། ལོ་གསར་ལ་ད་དེ་ཕྱུ་པ། ཕྱུ་པ། འོན་ཇུ་ད་ཕྱུ་པ། ཕྱུ་པ་ལ་ད་དེ་ར་ད་ཕྱུ་པ་འོན་ཇུ། འོན་ཇུ་བྱས། འོན་ཇུ་བྱས་འདི་ཕྱུ་པ། ཕྱུ་པ་སྒང་ལ་དེ་ང་ཚོ་འདི་ཟུར་ནས་ཅིག་བཏང་ཡ་ཞིག་འདུག་འདི་ལ་དེ་ཌི་ཛའིན། ཌི་ཛའིན་འདི་རེད་ཤག་དེ་ར་གཉིས་འདི་ཀ་ལར་མེ་ཅིང་བྱེད་ཀྱི་འདུག་འདི་ག་ལ་ཀའོ་བྱས་འདི་སྐེ་རགས། སྐེ་རགས་འདི་བྱས། གོན་ཟེར་ས་འདི། འདི་ང་རང་ཚོ་ག་ཅིག་one and only པན་ཇབ་བ་སྟི། འདི་པན་ཇབ་བ་སྟི་རེད་ཤག་ཨ་ནི་གཞན་པ། ཨ་ནི་འོ་དེ་རྒྱབ་ཅིག་ཁ་ལ་ས་འོ་གི། ཨ་ཚེ་རིང་འདི་ལ་འདི་རེད་ཧེར་སི་ཊའིལ་འདི་ག་འདི་རྗེས་ལ་ཨ་ནི་ཧེར་སི་ཊའིལ། ཧེར་སི་ཊའིལ་འདི་རེད་ས་ཡིན་པ། འདི་ངས་ད་ག་རེ་བྱ་ལབ་ན་ཧེར་སི་ཊའིལ་འདི་ལའིན་འདི་ནི་ཚ་ལྷས་མ་ལྷ་ལྔ་བཞག་གི་ཡོད། ལྔ་བཞག་ཡོད་རེད་ཡོད། འདི་ནས་ངེད་ཀྱིས་ད་དགོང་དག་ཉལ་བྱེད་ཀྱི་རེད་བ། སྐྲ་ལུག་ལུག་འདུག་བ། འདི་གི་ཨ་ནི་རྒྱབ་འདི་ཚང་མ་སིལ་གི་བྱས་སྟེ། ཡོ་ཏིས་ཏེ། འདུག། སིལ་ཀི་རུ་ཆ་ཅི་སོ། འདི་ལྷག་མ་དེ་འདིར་ད། འདི་གཉིས་ཀྱི་འདུག་འདི་གཉིས་འདུག་ཤ་ཤ་ཡིན་པ། ཏིས། ཨ་ནི། རེཌ་ཨིན་ཌི་ཡན་སི་རུ་ཆ་ཡིན་ཤ། ཆ་ཤ་ཤ་འོ་དེ་ཆ། ཨ་ནི། ཨ་ནི་འདི་ཇིན་སི་ཇིན་སི་འདི་གསར་པ་རེད་ཤག། འདི་མི་མང་ཆེ་སྐད་ཆ་དྲིས་འདུག་ར། འདི་རེ་ཆ་ར་བའི་སྐད་ཆ་དྲིས་འདུག། ཡ་ཇིན་སི་འདི་གསར་པ་རེད་ཤག་ཁོ་ར་གོ་ནི་ཇིན་སི་འདི་གོ་ནི། ཇིན་སི་འདི་གོ་ནི། ཇིན་སི་འདི་ལི་ཝའི་སི་ག་ཅི་རེད། ལི་ཝའི་སི་ག་ཅི་རེད་ཤག་ཧང་གོ་འདི། ཧང་གོ་འདི་ཨེ་ཌི་ཌ་སི་ག་ཅི་རེད། ཨེ་ཌི་ཌ་སི་ཨེ་ཌི་ཌ་སི་ག་ཅི་རེད་ཤག་ཨོ་ཁེ་དེ་གཞན་པ་ད་དུང་ཅིག་འདི་རྗེས་ལ་ཨ་ནི་ཅིག་ཡོད་ས། ཨ་ཏིས་ཀོ་ང་ཕོན་ཅིག་ལེན་སོང་ཨ་ཏིས་ཀོ། ང་ཕོན་ཅིག་ལེན་ཏིས་ཀོ་ཧ་ལོ་ཧ་ལོ་ལ་དང་། འདིའི་ཐོག་ཏུ་ཡོད་ཀྱི་རེད་ཟེར་འདི་སྐྱོབ་ན་མིག་ཤི་ཅིག་ཡོད་ཟེར་ཁོས་ཉོ་ནི་སླེབས་འདུག་ལེ། ད་འདི་དེ། ད་འདི་ག་དེ་ཕོན་ག་རེ་ཕོན་གསར་པ་ར། ད་འདི་ཕོན་གསར་པ་རེད། ཝན་པི་ལ་སི་12། འདི་ག་དུས་རེད་སྤྱི་ཟླ་དང་པོའི་གི་ཏ་རིག་20་ཙམ་ལ་ཐོན་སོང་། ད་འདི་གི་ད་ཕོན་ཉལ་གྱི་ཕོན་ད་རྙིང་པ་དེ་ཚོ་ཨབ་གྲེཌ་བྱས་མི་འདུག་ཨིན་ད་པྲོབ་ལེམ་ཅིག་འདུག་ཡ། ལེ་ཊེསི་དེ་ཚོ་འདི་ལ་སླེབས་འདུག་མི་འདུག་ཨ་པོ་གམ་པོ་ང་ཚོ་ཚང་མ་ངོ་དེ་ཚོ་ལེ་ཊེསི་ང་ཚོ་ལྟ་ཡ་རག་མི་འདུག་ད་ད་འདི་གོང་མ་ཟེར་དེ་ཕོན་ར་ཤེས་ཡིན་པ། ད་འདི་ལ་65་རུ་བཟོས་ཤག་ད། 65་རེད་ཤག 65་བཟོས་ཤག་ཨོ་ཁེ། མིང་ཝན་པི་ལ་སི་ག་རེ། ཝན་པི་ལ་སི་12་རེད་ཡ། ད་འདི་དང་ཨའི་ཕོན་བར་ག་རེ་ཁྱད་པར་ལབ་ན་ཨའི་ཕོན་ནང་ལོགས་ལ་ཡ་འདི་ཡོད་མ་རེད། ཅར་ཇར་ཡོད་མ་རེད། ཀ་བར་ཡོད་མ་རེད། ཅར་ཇར་ཡོད་མ་རེད་ད། ད་གཞན་པ་ལབ་ན་ད་ཀམ་པེར་བྱས་ན་ད་འདྲ་བོ་འདྲ་བོ་རེད་ཤག་ད་ཨེན་ཌྲོ་ཡིཌ་དང་ཨའི་ཨོ་ཨེསི་ཇི་ལྟར་ནས། ད་འདི་ག་ཅིག་ཁྱད་ཆོས་དེ་སྟོན་ད་ད། ད་འདི་ག་ཅིག་ཁྱད་ཆོས་ལབ་ན་ད་འདི། ད་འདི་གལ་ཏེ་ཀེམ་ར་མོཌ་ལ་འགྲོ་རེད་བྱས་ན་འདི་ཡོད་རེད་ད། ཌུ་ཨལ་ཝིའུ་བི་ཌི་ཡོ་ལབ་ཞིག་འདུག་ཅིག་མཐོང་གི་འདུག་ཁྱེད་ཚོ། ད། ག་འདུག་ཤག་ཤག་འདུག་ཤག་ང་གཉིས་མཐོང་གི་འདུག་དེ་ནང་ང་རང་གཉིས་དེ་འདུག་འདི། ཕ་ཆོས་ཕ་ཆོས་མི་མཐོང་གི་ར། ད་ངས་ད་ཚེ་རིང་ལ་བཅར་བ་ད། ཚེ་རིང་ཕ་ཆོས། ད་དེ། ཨིན་ཊར་བིའུ། སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཚེ་རིང་ཚང་མ་ལ་ཚེ་རིང་བི་ཡོད་རེད། འདི་ནང་ལོགས་ལ་ཡ་ཚེ་རིང་བི་ཡོད་རེད། ང་བི་ཡོད་རེད། ཕ་རན་ཊི་ཁྱེད་ཚོ་ལྟ་བ་ཡིན་ན་དེ། ཨོ་ཁེ་ཀུན་དགའ་ཚེ་རིང་ལགས་སོ་ལེ་ཁོ་རང་ཌྲིབ་ཅེག་བྱས་རེད་ལ་ད། ཁེ་ན་ཌ་གུས། ཁེ་ན་ཌ་གུས། དེ་ནས་ཝར་ས་ཅི་བེལ། ཝར་ས་ཅི་བེལ། དེ་ནས་འདི་ཛ་ར། ཛ་ར་ཨ་ཇི་འདི་ཛ་ར་རེད་ཤག་ལེ་ཁོ་ཚོ་འདི། ཨར་མེ་ནི། ཨར་མེ་ནི། དེ་ནས་འདི་ཇོར་ཌན། ཇོར་ཌན། ཇོར་ཌན། དེ་ནས། ཨ་ཙི། འདི་འདི་འདི་མི་ཤི་ད་མི་ཤི་ད། མི་ཤི་ད་ག་རེད། མི་ཤི་ད་བེལ་གཅིག་པ་རེད། ཨ་ལེ་ཝར་ས་ཅི་རེད། ཡ་ཡ། Thank you. ཚར་རེད། ཚར། བེག་འདི་འདི་བེག་འདི་བེག་འདི་རེན་སི་རེད། མིང་ག་རེ། རེན་སི། རེན་སི། ཨོ་ཁེ། ད་གོ་ཅི་ཆོ་རུམ་པ་ཁོ་ལོ་སུ་གུ་ཤུག་Thank you. མ་ཟེར་ད་ཊོ་ཊལ། ཊོ་ཊལ། ཊོ་ཊལ་ག་ཚོད་བྱས། ཊོ་ཊལ་ག་ཚོད་བྱས། འདི་ལ་ག་ཚོད་ཡིན་ན་ཆོ་རུམ། ཊོ་ཊལ་ག་ཚོད་བྱས། ཚིག་ཡང་། མ་རེད་འདི་ལ་ད་འདི་ག་ཚོད་རེད། འདི་ག་ཚོད་རེད། འདི་ག་ཚོད་རེད་ལབ། ད་འདི། ཌོ་ལར་ལབ་ནས་འདུག་གོ། 800 900 གང་གི། ཌོ་ལར་800 900་རེད། ཁེ་ན་ཌ་གུས། བེལ་འདི་ལ། 200། ཌོ་ལར་200་རེད། འདི་ལ་200། ཧང་གོ་འདི་200་རེད། འདི་ལ་90 90་རེད། 80 90་རེད། ཨ་ནི་བེག་འདི། བེག་འདི་ལ་བེག་གོང་གི་རེད། ཨ་ནི་མིག་ཤེལ་འདི། མིག་ཤེལ་འདི་ལ་20་རེད། 20་རེད། ཨོ་ཁེ། ལོ་གསར་ཚེས་པ་དང་པོ་ཧ་ནུ་མཱན་རེད། ངའི་རྒྱབ་ལ་ཧ་ནུ་མཱན་རེད། ཧ་ནུ་མཱན། बजरंग बली की जय। बजरंग बली की जय। ये गद्दा थोड़ा दिखाना। गद्दा मार दो, सर पे मार दो। नहीं, नहीं, नहीं। ये बहुत भारी है। चलो, चलो, चलो। 100 रुपये देगा मैं। मैं दूंगा। 400 देना। मैं 400 देना। ये देख, मैं देता हूँ, इसकी कसम है। 400 देना वापस। मैं देता हूँ, भाग नहीं जाना। नहीं, नहीं, नहीं। मैं विश्वास है, आप मेरे को विश्वास है। वो पकड़ तो मारे। मुंह निकल गया, ऐसा चाहिए। हनुमान ऐसा नहीं करता है। तू पकड़ चाहे मेरा। जय श्री राम जी का। जय भक्ता के। མ་ཟེར་ནས་200་ལས་སོ། ཨོ་200་ལས། ཨ་མ་ད་ཧ་ནུ་མཱན་ཧ་ནུ་མཱན་འདི་བསམ་པ་ཆེན་པོ་འདི་རེད་ཤག་ཧ་ནུ་མཱན་འདི་ཀྱག་འོ་ད་ག་ད་ཀྱག་འོ་དོ། འདི་གི། ཧ་ནུ་མཱན་འདི་གོང་ཆེན་པོ་འདི་རེད་ཤག་ཁ་ཡ་མ་ད། ཧ་ནུ་མཱན་ཡ། ཁ་ཏན་ཏན་ལ་གནས་ཀྱི་མི་འདུག་ས་དེ། ཕན་ཐོགས་འདུག་གོ་ད་ཁོ་ལ། དགོངས་པ་ཆེད་དུ་རེད་ལ་སོ། དགོངས་པ་ཆེད་དུ། དེ་འདྲ་རེད་ལ་ང་ཚོ་བི་ལ་ཧ་ནུ་མཱན་འདི་ཚང་མ་ལ་ཡོད་ད། ཤོག་ད་ང་དེ་མི་ནས་ང་འགྲོ་འདུག་ཨ་ཅེ། ཨ་ནི་རྫོང་ལ་བཀྲ་ཤིས་བདེ་ལེགས། ཨ་ནི་རྒྱལ་པོ་ལགས་ཁོ་རང་ད་ཟླ་བ་གསུམ་བཞི་རྗེས་སླེབས་སོང་། ཨ་ནི་ང་རང་ཐུག་ནས་དགའ་བོ་ཞེ་པོ་ཅིག་དང་པོ་ཨ་ནི་ཐུག་ང་ནི་དཔེ་ངུ་ཡིན་པ་ཕར་ཚུར། སེམས་པ་སྐྱོ་ནས་ད་ཟླ་བ་བཞི་རྗེས་ལ་ཐུག་སོང་ད། ལོ་གསར་ལ་ལ་དང་ཡང་ལོ་གསར་བཀྲ་ཤིས་བདེ་ལེགས་རུ་ལ་ཡ། ད་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས། ད་རྒྱུ་རུ་རྒྱུ་རུ་ངོ་མ་བཟོ་རོགས། དྲན་པ་བརྗེད་རོགས་བརྗེད་རོགས་བྱེད། སྐད་ཆ་བཤད་སྟངས་འདི་དྲན་པ་བརྗེད་རོགས་བརྗེད་རོགས་བྱེད་རོགས་ད། ངས་ཞིམ་པ་ལས། ད་དེ་འདྲ་རེད། ད་ང་ཚོ་ཕུཊ་བོལ་ལྟ་ག་འགྲོ་ཡ་ད་དེ་བྱེད་དུ་ཡོད་མ་རེད། དམིགས་བསལ་གྱི་འདི་ནང་། ད་ཕོ་ཕོ་ལ་ད་འགྲོ་ཡོད་ད། ངས་ལབ་དེ་རྒྱལ་རྩེ་ག་རེ། རྒྱལ་རྩེ་ཞིག་ཌྲིབ་ཅེག་བྱས། ང་ཚོ་གང་ཟག་དེ་ད་ཚང་མ་ཞིག་ཌྲིབ་ཅེག་བྱེད་ཚན་པ། ད་རྒྱལ་རྩེ་ཞིག་ཌྲིབ་ཅེག་རེད་ད། ཨེ་རྒྱལ་རྩེ། ད་སྒོ་ནས་ཅིག་རྐུབ་ད་ཅིག་རྐང་པ་ད་པུ་ར་ལ་ཡ་ད་ལོ། ག་ལ། འོ་སྐྲ་དེ་གང་བ་རེད། སྐྲ་དེ་ད་བཀྲུས་ནས་མ་དག་པ་ལ། འདི་ཆུ་བ་ངོ་ཆུ་དེ་འདིར་ད་ཆུ་གཉིས་ཆུ་བ། ཨེ་ཆུ་གཉིས་ཆུ་བ་ག་ཅིག་རེད་དེ། རེ་ཆ་ཡག་པོ་འདུག་ད་འདི་འདི་མཐུག་པོ། རེ་ཆ་མཐུག་པོ་འདིར། གུང་ཁ་ཨ་ནི། ཨ་ནི་གཞན་པ། ཀོ་ཊ། ཀོ་ཊ་འདི་ཛ་ར། ཛ་ར་ནི་རེད། གོས་ཐུང་། གོས་ཐུང་འདི་ཛ་ར། ཛ་ར། ཨ་ནི་འདི་ལ་ད་འདི། སེབ་ཊི་སེབ་ཊི། ང་ཚོ་སྦག་སྦག་བཏང་མཁན་རོ། སེབ་ཊི་ཤོག་ནི་ཅ་ལག་བླུག་ས་ཡག་པོ་དེ། ཇེཊ་པེ་ཊྲོལ་གྱི་རྟགས་ཡོད་དེ་ཁྱོད་ཚོ་མཐོང་བ་ཡིན་ན། ལྷམ་གོག་འདི། ལྷམ་གོག་འདི། 550། New Balance། ཨོ་ནི། ཨོ་ནི། Made in Bangladesh. All right, all right. ད་པུ་ར་ཅིག་ཌྲིབ་ཅེག་འདི་ཚར་སོང་ར། པུ་ར་ལོ་གསར་ལ། ད་དེ། ད་ནེག་སི་ཊི། ནེག་སི་ཊི། ཟླ་བ་རྒྱལ་མཚན་ལགས། ཟླ་བ་ལགས་ཡོད་ཞིག་ན་འདི་ད། ཟླ་བ་བྷའི། ཟླ་བ་བྷའི་is here. Our ཟླ་བ་བྷའི། ཟླ་བ་ག་ཅིག་ཌྲིབ་ཅེག་ཅིག་ད། ད་ལོ་མིག་ཤེལ་དེ་ག་རེ་རེད། ད་ངས་ལ་དེ་ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨོ་ཁེ། ད་མིག་ཤེལ་དེ་ག་ནས་རེད། མིག་ཤེལ་རེ་བེན་རེད། རེ་བེན། རེ་བེན་རེད་ཤག་ཨ་ནི་ཀོ་ཊ་དེ་ག་རེ། ཀོ་ཊ་འོན་ཅུ་གོས་ཐུང་ཚང་མ་ཡུ་ནི་ཀློ་རེད། ནའི་སི། ཀོ་ཊ་འོན་ཅུ་ཡུ་ནི་ཀློ་རེད་དེ། འདི་ཡུ་ནི་འདི་ཤར་ཊི་འདི། ཤར་ཊི་འདི་ཡུ་ནི་ཀློ་རེད་ཤག་འདི་ཡོད་ན་མེད་ན་རེད། འདི་གོ་བ་ཞིག་འདི་ཡོད་ན་མེད་ན་རེད་ལེ། འདི་གོ་བ་ཞིག་འདི་དེ་ས་ཆ་ཁོ་རང་གོན་ཤག་ར། ཊི་བེ་ཊན་གོས་ཐུང་ཡུ་ནི་ཀློ། ཡུ་ནི་ཀློ་ཡུ་ནི་ཀློ་རེད་ཚང་མ། ནི་ལྷམ་གོག་དེ་ནིའུ་བེ་ལེན་སི། ནིའུ་བེ་ལེན་སི། ནའི་སི། ཡུ་ནི་ཀློ་དང་ནིའུ་བེ་ལེན་སི་ནི་ཨ་བུ་ག་མ་རེད་སྐོ། ཨ་ནི་རེ་བེན་ཨིས་རེ་བེན། ད་དེ་ཕྱུ་པ་དེ་ཡང་ད་ལྟ་ཚེ་རིང་གི་སྒོ་ནས་ཏིས་ཤིག་སོ་རི། ཕྱུ་པ་དེ་ཏིས་ཡང་ད་ལྟ་ཁོས་གྱོན་རོགས་བྱེད་སོང་ཡ་ཚེ་རིང་གི། རྒྱབ་དང་། ཨ་ནི། ད་དེ་ཏིས་ཟུར་དེ་དེ། རེ་བེན་དེ། འདི། འདི་ཌི་ཛའིན་འདི་ལ་ཁྱིམ་མ་རེད་ལ། ཏིས་ཡང་ཁ་ཁ་རེད། དེ་ཏིས་རྗེས་ལ། ཀ་སི་ཊམ་རེད། ཀ་སི་ཊམ། རྗེས་ལ་ཧ་གོ། རྗེས་ལ་ཧ་གོ་ཚང་མ་ལོ། ད་ང་ཚོ་པི་ཅར་ལྟ་བ་པི་ཅར་ལྟ་བ་ཞིག་ད་ང་ཚོ་དེ་བ་ལྟ་བ་འགྲོ་ག་རེ་ཕུཊ་བོལ་ལྟ་བ་འགྲོ། ད་ལོ་གསར་ཊོར་ན་མེན་ཊི་བཙུགས་ཡོད་རེད། སྤུ་ལོ་ཆུང་ཆུང་དེ་ཚོ་གི་རོ། ཡང་སི་ཊར་དེ་ཚོ་གི་ལོ་གསར་ཊོར་ན་མེན་ཊི་བཙུགས་ཤག་ཁ་སང་ཁྱེད་ཚོ་ཊིམ་ནོག་ཨའུཊ་ཆགས་ཚར་རོ། ཁ་སང་ང་ཚོ་ཊིམ་རྩེ་རེད། ང་ཚོ་ཊིམ་ད་ནོག་ཨའུཊ་ཆགས་སོང་། ཡིན་ནའི་ཁ་ཡོད་མ་རེད། སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་། ནོག་ཨའུཊ་ཆགས་སོང་། ཁ་ཡོད་རོ་ཡ། Let's go. ད་མར་འགྲོ་ཡ། ད་འདི་ཡ་ནོག་ཨའུཊ་རེད་ཤག་ཨ་ནི་རྗེས་ལ་སེ་མི་ཕའི་ནལ་ལ་ལིག་ཊིམ་གསུམ་ལིག་དང་། ཨ་ནི་ཁོང་ཚོ་ལིག་རྩིས་རེད། ཨ་ནི་འདི་ནེག་སི་ཕའི་ནལ། གཞན་པ་ང་ཚོ་དང་པོ་སི་ཊར་ཊིང་གི་ནོག་ཨའུཊ་རེད་ཤག་འོ་དེ་ཤོར་སོང་། ད་ད་ལྟ་གྲྭ་པ་དེ་འདྲ་རྩེ་ཡ་རེད། ཨོ་ཁེ། དེ་ལྟ་ད་ཁྱོད་ཚོ་དེ་ད་ད་ལྟ་སྦིར་དགོན་པ་དང་ཆོ་ལེ་དགོན་པ་རྩེ་བསྡད་ཤག་སྦིར་དགོན་པ་དང་ཆོ་ལེ་དགོན་པ་རྩེ་བསྡད་ཤག་ད། ཨོ་ཧོ། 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 ཨའོ། ད་ཡིན་ང་ཚོ་གང་ལྟ་དེ་ཡོད་དེ་མ་ལྟ་ས་ཡག་པོ་རེད། ཨ་ནི་གྲྭ་པ་ང་ཚོ་དེ་བསྡད་ཤག་མི་མང་དེ་ཚོ་ཕར་བསྡད་ཤག་ཕོ་གསར་དེ་ཚོ་ཕར་བསྡད་ཤག་པ་ར་པ་རི་འདུག་ཁ་ལ་ཊིམ་ཡོད།